བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་22དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་15གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་མཛད་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་གསུམ་པའི་ཐོག་དབུས་འོས་བསྡུ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་འོས་འདེམས་གནང་ཡོད་པ་རེད། ཧྥ་རན་སིར་རྟེན་གཞི་བྱས་པའི་བོད་རིགས་ཚོགས་པ་ཁག་ཐུན་མོང་གི་དོལ་རྒྱལ་ཚོགས་པའི་བྱ་སྤྱོད་ལ་ངོ་རྒོལ་གྱི་བསྒྲགས་གཏམ་ཞིག་སྤེལ་གནང་འདུག་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་ལྷོ་ཨ་ཧྥེ་རི་ཀའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐོངས་མཆན་འབུལ་ལམ་ཞུ་དགོས་པའི་ཞུ་སྙན་ཞིག་ཕུལ་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་མཛད་ཡོད་པ་རེད། མཛད་འཆར་ལྟར་ན་ཕྱི་ཚེས་20དང་21བཅས་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་ཅིག་ལྷན་འཛོམས་ཐོག་དེང་སྐབས་སྤྱི་ཚོགས་ནང་གི་གནད་དོན་གལ་ཆེ་ཁག་ཅིག་གི་ཐོག་བཀའ་བསྡུར་མཛད་རྒྱུ་ཡིན་པ་རེད། ལྷན་ཚོགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྡུ་སྐོང་མཛད་པ་ཞིག་ཡིན་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་50ལྷག་གི་རིང་ལ་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་དང་སློབ་གཉེར་བ། དེ་བཞིན་ལས་འགུལ་བ་སོགས་མང་དག་ཞིག་དང་མཇལ་འཕྲད་མཛད་མྱོང་ཡོད་པ་དང་། ད་ལན་གྱི་ལྷན་ཚོགས་འདིའི་བརྒྱུད། སྤྱི་ཚོགས་ནང་འཕེལ་བཞིན་པའི་དཀའ་ངལ་མང་དག་ཞིག་ཡོད་པ་དེ་དག་གདོང་ལེན་བྱེད་ཕྱོགས་དང་བཟང་སྤྱོད་གོང་འཕེལ་ཡོང་ཆེད་སོགས་ཀྱི་ཐད་ལ་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་རྣམ་པས་ནུས་པ་མཉམ་སྤུངས་ཀྱིས་ཐབས་ལམ་འཚོལ་རྒྱུའི་ཆེད་དུ་ཡིན་འདུག་ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་གསུམ་པའི་ཐོག་དབུས་འོས་བསྡུ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཀྱི་འོས་འདེམས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཕྱི་ལོ་2014ཟླ་བ་6པའི་ཚེས་27ཉིན། ཡིག་ཨང་ཀ་641ནས་643། ཟུར་220། ཕྱི་ལོ་2012་14འཁོད་པའི་བཀའ་ཡིག་དང་ཁྲིམས་ཞིབ་པ་ཆེ་བ་མཆོག་དང་། སྤྱི་འཐུས་ཚོགས་གཙོ་མཆོག་སྲིད་སྐྱོང་མཆོག་སྤྱི་འཐུས་ཚོགས་གཞོན་མཆོག་བཅས་ཀྱི་མཚན་རྟགས་འཁོད་པའི་ལམ་སྟོན་སྩལ་ཕེབས་དགོངས་དོན། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་བཞི། འོས་འདེམས་གནང་དགོས་ལ། འོས་གཞི་འདེམས་སྒྲུག་ཚོགས་ཆུང་གི་ཚོགས་མིར། དང་པོ་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྣམ་རྒྱལ་ཚེ་རིང་དང་། གཉིས་པ་བཀའ་ཟུར་ཚེ་རིང་ཕུན་ཚོགས། གསུམ་པ་འདེམས་ལྷན་ཚོགས་ཆུང་ངམ་དྲུང་བཀྲ་ཤིས་ཕུན་ཚོགས་བཅས་ལ་བསྐོ་འཛུགས་གནང་བ་དང་། འོས་གཞི་མི་འགྲོ་གཉིས་ལས་མ་ཉུང་བའི་མིང་ཐོ་འབུལ་དགོས་རྒྱུ་ཞེས་གསལ་བ་བཞིན། ཕྲན་ཚོགས་ཆུང་གི་ཚོགས་མི་གསུམ་པོ་སྤྱི་མོས་ཀྱི་ཐོག་ནས་འོས་གཞིར། དང་པོ། ཤེས་རིག་དྲུང་ཆེ། ཤེས་རིག་དྲུང་ཆེ་རྫོང་དགའ་སྟོབས་རྒྱལ་ཚེ་རིང་ལགས་དང་། གཉིས་པ། འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་གཉིས་ཀྱི་མཚན་ཐོ་དང་ལོ་རྒྱུས་སྙིང་བསྡུས་བཅས། འོས་ཤོག་འགྲེམས་སྤེལ་གནང་རོགས་གནང་། བསོད་ནམས་ཆོས་འཕེལ་ལགས། སྟོབས་རྒྱལ་ཚེ་རིང་ལགས། བསོད་ནམས་ཆོས་འཕེལ་ལགས། འདེམས་སྒྲུག་ཚོགས་ཆུང་གིས་འོས་འཆར་གནང་བའི་ད་ལྟའི་ཤེས་རིག་དྲུང་ཆེ་རྫོང་དགའ་སྟོབས་རྒྱལ་ཚེ་རིང་ལགས་དང་ད་ལྟའི་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་39ནས་འོས་འཕེན་ཡོད་པ་རེད། དེའི་ཁོངས་ནས་འོས་ཤོག་གསུམ་རྩིས་མེད་དུ་ཕྱིན་པ་དང་འོས་གྲངས་36ནས། རྫོང་དགའ་སྟོབས་རྒྱལ་ཚེ་རིང་ལགས་སུ་འོས་གྲངས་16དང་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་སུ་འོས་གྲངས་20བཅས་ལོན་རྗེས། ད་ལྟའི་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་སུ་འདེམས་ཐོན་བྱུང་ཡོད་པ་རེད། ཕྱོགས་བསྡོམས་འདི་སྙན་སྒྲོན་ཞུ་ཆོག་པ་བྱེད། སྤྱི་འཐུས་39ཡོད་པ་ནང་ནས་འོས་ཤོག་གསུམ་རྩིས་མེད་དུ་བཏང་བའི་ཐོག་ནས་སྤྱི་འཐུས་36གིས་འོས་འཕེན་པའི་གི་གྲུབ་འབྲས། སྟོབས་རྒྱལ་ཚེ་རིང་ལགས་ལ་འོས་16དང་། བསོད་ནམས་ཆོས་འཕེལ་ལགས་ལ་ཡ་འོས་20ཐོག་ནས་བསོད་ནམས་ཆོས་འཕེལ་ལགས་ཐོབ་པ་ཡིན། གཞུང་ཞབས་འདེམས་བསྐོ་ལྷན་ཁང་དང་སྤྱི་ཁྱབ་འོས་བསྡུ་འགན་འཛིན་གཅིག་ལྕོགས་དུ་བདམས་ཐོན་བྱུང་བ་དེ་ནི་ཡང་ད་སྐུ་ངོ་ངོས་ནས་ད་རེས་དང་པོ་ཐོག་མར་འོས་ཤོག་བླུགས་པ་དང་དེ་རིང་སྐབས་ལ་ཡང་ཅིག་ཚོར་བ་ལ་ག་འདྲ་རེ་བྱུང་སོང་། ལས་བྱེད་འདེམས་བསྐོ་ལྷན་ཁང་དང་འོས་བསྡུ་འགན་འཛིན་གཅིག་ལྕོགས་བསྐོ་བཞག་གནང་བ་དེ་ལ་ཡང་དམིགས་བསལ་ང་ཚོར་སྣང་གསར་པ་ཞིག་དེ་འདྲ་གང་ཡང་བྱུང་མ་སོང་། ག་རེ་ཟེར་ཞུས་པ་ཡིན་ན་དང་ཐོག་འོས་གཞི་ནང་ལ་སླེབས་ཡིན་པ་དེ་སོ་སོ་གིས་གསལ་པོ་ཧ་གོ་གི་ཡོད་པའི་གི་རྒྱུ་མཚན་ཐོག་ནས་ཡང་ཨ་ནི་ཁོ་གློ་བུར་ཐོལ་རྒྱག་ལ་དེ་འདྲ་སླེབས་པ་ཡིན་པ་ཡི་གི་ཚོར་སྣང་ཅིག་ཡོང་སྲིད་ཀྱི་རེད། དེ་འདྲའི་དམིགས་བསལ་གང་ཡང་བྱུང་མ་སོང་། ཡིན་པ་ཡིན་ན་ཡང་དེ་ཡ་འོས་བསྡུ་དང་ཨ་ནི་འདེམས་ལྷན་གྱི་འདིའི་ནང་ལོགས་ལ་ཡ་ད་གང་ལྟར་འོས་གཞི་ནང་ལ་སོ་སོ་བསྡད་པའི་གི་ཆ་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་འོས་ཤོག་ཅིག་ཡ་འཕངས་བྱས་ཨ་ནི་འདེམས་ཀྱི་ཡོད་པ་ཡིན་དུས་ཨ་ནི་འདེམས་ཐོན་ཡོང་དགོས་དེ་གལ་ཆེན་པོ་རེད་གསུངས། འོས་གཞི་ནང་ལ་ཡོད་པ་སོང་ཙང་འདེམས་ཐོན་ཡོང་དགོས་དེ་གལ་ཆེན་པོ་སོང་ཙང་ཨ་ནི་དེ་དེ་རིང་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཡ་འོས་འདེམས་གནང་པ་དེ་ལ་ཡ་ཨ་ནི་དགའ་ཚོར་བྱུང་ཟེར་བྱས་ཞུ་ཡ་ཡིན། ད་མ་འོངས་པ་ལ་ཡ་ཅིག་འོས་བསྡུ་གི་ལས་རིམ་རེད། ད་ནང་བཞིན་གྱི་ཅིག་ལས་བྱེད་ཚོ་གི་སྲིད་སྐྱོང་རེད། དེ་ཚོའི་ཐོག་ལ་ཡ་ཅིག་འགྱུར་བ་འགྲོ་ཅིག་གཏོང་གནང་ཚད་དེ་འདྲའི་གི་དགོངས་གཞི་འགྲོ་ག་ཡོད་ན། ད་མ་འོངས་པ་ལ་ཡ་ད་ལྟ་འདེམས་བསྐོ་ལྷན་ཁང་དང་ཨ་ནི་འོས་བསྡུ་ཨ་ནི་ལས་དོན་གནང་ཡས་དེ་ཡིན་དེ་ཆ་ཚང་ཅིག་ཁྲིམས་དང་སྒྲིག་གཞི་གཏན་འབེབས་གནང་ཡོད་པ་ཅིག་གསལ་པོ་རེད། དེ་འདྲའི་ཡིན་པའི་ཆ་ནས་ཡ་ཨ་ནི་ལས་དོན་ཞུ་ཕྱོགས་དེ་གྱད་དེ་ཡིན་པ་ཡིན་ན་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཡ་འགྲོ་དགོས་ཀྱི་ཡོད་པ་དང་ཁྲིམས་སྒྲིག་གཞི་ལ་ཡ་ཨ་ནི་ལྟ་གི་ལྟ་གི་ལ་ཡ་ཨ་ནི་དེ་གྱད་དེ་ལག་ལེན་བསྟར་དགོས་པ་ཡིན་པ་ཡིན་དུས་ག་ལ་ཡ་དམིགས་བསལ་ཨ་ནི་ད་ལྟ་འདི་ཡིན་ཟེར་བྱས་བྱས་སོ་སོའི་བསམ་བློ་ནང་ལོགས་ལ་དེ་གལ་ཡོད་མ་རེད། ཡིན་པ་ཡིན་ན་མ་འོངས་པ་ལ་དེ་འདྲའི་དགོས་གལ་ཆགས་པ་ཡིན་པ་ཡིན་ན་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་དང་ཞུ་ཡས་རེད། ད་ག་ནང་བཞིན་ཨ་ནི་ཡང་འདི་སྒྲིག་གཞི་དེ་འདྲའི་ཐོག་ལ་ཡང་འགྱུར་བ་གཏང་དགོས་ཡས་དང་དེ་འདྲའི་སྐབས་མཚམས་ལ་སྐབས་མཚམས་ལ་ཡང་བསམ་བློ་བཏང་ཡས་ཅིག་རེད་མ་གཏོགས་པས་ཨ་ནི་ད་ལྟའི་ངོས་ད་ལྟ་སོ་སོའི་ངོས་ནས་ཡང་བསམ་བློ་བཏང་ཡོང་དུས་ཨ་ནི་དེ་སྔའི་གི་འགན་འཛིན་རྣམ་པ་ཚོ་ཕྱག་ལས་གང་གནང་པ་དེ་གཞི་བཟུང་ཨ་ནི་མུ་མཐུད་བྱས་ཡང་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་ཅེས་ཞུ་ཡས་ཡིན། འདེམས་སྒྲུག་ཚོགས་ཆུང་གིས་གནང་བའི་འོས་མི་གཉིས་ཀ་ནས་ལོ་མང་པོའི་རིང་ལ་བོད་མིའི་སྒྲིག་འཛུགས་ནང་ཞབས་འདེགས་ཞུས་དང་ཞུ་མུས་ཡིན་པ་རེད། རྩ་བའི་གྲོས་ཚོགས་ཀྱི་ལས་རིམ་དང་བྱས་ན་ད་རིང་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་འགན་འཛིན་འོས་འདེམས་གནང་རྒྱུ་ཡིན་ཀྱང་། ལས་རིམ་ལ་འགྱུར་བ་ཕྱིན་པའི་ཐོག་ནས་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཀྱིས་འོས་འདེམས་གནང་ཡོད་པ་རེད། དེ་མིན་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་རྒྱལ་དབང་བློ་བཟང་སེང་གེ་མཆོག་གིས། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་དང་དེའི་འཛིན་སྐྱོང་བཅས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྩིས་ལེན་གནང་སྟངས་སྐོར་ལ་བཀའ་ལན་གནང་ཡོད་པ་རེད། ཟླ་བ་3་ནང་ལ་ལེན་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས། འདི་དུས་ག་ལ་ང་ཚོའི་གི་རེ་འདུན་འཆར་གཞི་འདི་གང་ཟེར་ན་གཞུང་འཕོ་འགྱུར་འགྲོ་གི་རེད། འདི་ནང་ལེན་ཐུབ་པ་ཡིན་ན་དགེ་སྐྱོན་འདི་འདྲས་ཞིག་འདུག་ཞེས་བྱས་གསལ་བཤད་ཞུས་བཞག་པ་རེད་མ་གཏོགས། འདི་སྔོན་གཞུང་ཐོག་ནས་རྒྱ་གར་གཞུང་2013་སྤྱི་ཟླ་དང་པོའི་ཚེས་18་ཀྱི་རྒྱ་གར་གཞུང་གི་བཀོད་ཁྱབ་ནང་རང་ལ་ལོ་3་དུས་ཚོད་གནང་བཞག་ཡོད་རེད། ལོ་3་དུས་ཚོད་གནང་ཡོད་དུས་སྐབས་ལ་ལོ་3་ནང་ཁུལ་རྩིས་ལེན་དུས་ཚོད་གནང་ཡོད་དུས་ང་ཚོ་ཡིན་ནའི་ལོ་3་ནང་ལ་རྩིས་ལེན་གྱི་འཆར་གཞི་བཏིང་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རབ་ཏུ་བྱུང་བ་ཡིན་ན། ཐོག་མའི་ནང་ལ་ང་ཚོ་དཀའ་སྡུག་མང་པོ་ཞེ་དྲག་བྱུང་རེད། ལོ་གཅིག་ནང་ནས་བྱུང་ན་ཡག་པོ་ཞེ་དྲག་འདུག་ཞེས་ཞེས་ང་ཚོའི་གི་བསམ་བློ་འདི་རེད། ཡིན་ནའི་ཡང་ད་གཞན་དབང་སྟབས་བསྟུན་རེད། རྒྱ་གར་གཞུང་ལ་རེ་དགོས་ཀྱི་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པ་ལ་རེ་དགོས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དངོས་ཡོད་གནས་སྟངས་ས་གནས་ས་ཐོག་ནས་གནས་སྟངས་ལ་གཟིགས་དགོས་ཀྱི་ཡོད་རེད། གང་ཟེར་སློབ་གྲྭ་འདི་གའི་རྩིས་ལེན་པ་ཡིན་ན་རྒྱ་གར་དགེ་རྒན་མང་པོ་ཞེ་པོ་ཅིག་གནས་སྤོས་འགྲོ་ཡོང་དུས་སྐབས་ལ་གནས་སྤོས་ཕྱིན་པ་ཡིན་པ་ཡིན་ན་འདི་ལ་གསབ་ཡག་འདི་བོད་པའི་དགེ་རྒན་ཡོད་མེད་ན་ང་རང་ཚོ་ཐོག་ནས་དགེ་རྒན་གཞན་གསབ་ཚབ་འདི་འཚོལ་ཐུབ་དགོས་ཀྱི་ཡོད་རེད། མང་པོ་ཞིག་བལྟས་ད་ནང་བཞིན་རྒྱ་གར་གཞུང་གི་སྒྲིག་གཞི་གཞི་བཟུང་ནས་རྩིས་ལེན་པའི་སྐབས་ལ་སློབ་གྲྭ་གཅིག་རྩིས་ལེན་ག་འགྲོ་དུས་སྒང་ལ་རྐུབ་བཀྱག་ཅོག་ཙེ་ལོ་20་30་སྔོན་ལ་རྐུབ་བཀྱག་ཅིག་ཉོས་བྱས་རྐུབ་བཀྱག་ཆག་ཡོད་པ་ཡིན་ན་ཡང་རྐུབ་བཀྱག་གཅིག་གི་རྐང་པ་གཅིག་ལས་མེད་པ་ཡིན་ན་ཡང་རྩིས་སྤྲད་ཡག་གི་ཐོ་དེ་འདྲ་འགྲོ་སྟངས་དེ་འདྲ་འདུག་ད་ནང་བཞིན་ཡང་དངུལ་བབས་སྟངས་དེ། སྔོན་མ་ཡིན་ན་རྐུབ་བཀྱག་ཅིག་ཉོས་ཡོད་ན་འདི་ལ་སྒོར་མོ་100་སྤྲད་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་རྐང་པ་ཞིག་མེད་པ་ཡིན་ན་ཡང་རྐང་པ་འདི་གི་རིན་འདི་སྒོར་མོ་100་སྤྲད་དགོས་རེད། སུས་སྤྲད་ཀྱི་རེད་ཟེར་བྱས་ད་རྩིས་ཀྱི་འགྲོ་སྟངས་དེ་འདྲས་འདུག་འདི་གའི་ཡོངས་རྫོགས་ལ་བཀའ་བསྡུར་རིམ་པ་གནང་བའི་ཐོག་ནས་མཐའ་མ་དེ་བབས་ས་དེ་ང་ཚོས་ད་ཨིན་སྐད་ཞིག་མ་སོན་བེད་སྤྱོད་བྱས་པ་ཡིན་ན་Pilot Project་ཚོད་ལྟ་བྱེད་ཡ་ཞིག་འདི་སློབ་གྲྭ་གསུམ་སོགས་གསུམ་དང་བཞི་བྱས་རྗེས་ཚོད་ལྟ་བྱས། འདི་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་འཕྲད་ཀྱི་མི་འདུག་ཚང་མ་རྟོག་ཞིབ་བྱས་པའི་ཐོག་ནས་ཨ་ནི་རིམ་པས་རིམ་པས་རིམ་པས་རྩིས་ལེན་བྱེད་ན་བྱས་བྱས་བབས་བཞག་པ་རེད་མ་གཏོགས་གཅིག་པས་འདི་ནང་ལ་ཡང་ད་ལྟའི་ཆ་ལ་བློ་སྟོབས་ཆེན་པོའི་ངོས་ནས་ཤེས་རིག་ལས་ཁུངས་ནས་འགན་འཁུར་བྱས་པ་ཡིན། བློ་སྟོབས་ཆེན་པོའི་ངོས་ནས་བཀའ་ཤག་སྐབས་14་པའི་ཐོག་ནས་འགན་འཁུར་བྱས་པ་ཡིན་མ་ཟད་གྲུབ་འབྲས་སྨིན་བཞག་ཡོད། བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་འདི་བཀའ་མོལ་གནང་བྱས་ལོ་30་ལྷག་འགྲོ་གི་ཡོད་པའི་གནས་སྟངས་གནས་ཚུལ་ཞིག་རེད། གྲོས་ཚོགས་རིམ་པའི་ནང་ལ་བཀའ་ཤག་རིམ་པའི་ནང་ལ་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་དགོས་འདུག་ཞེས་བྱས་བཀའ་བསྡུར་རིམ་པ་གནང་འབད་བརྩོན་རིམ་པ་གནང་བཞག་པ་བྱུང་བཞག་ད་ལན་བཀའ་ཤག་སྐབས་14་པའི་འདིའི་ཐོག་ནས་འདིའི་སྔོན་གྱི་རྒྱ་གར་གྱི་གཞུང་ནས་བཀོད་ཁྱབ་རང་འབྱོར་བཞག་པ་འདི་རྩིས་སྤྲད་བཀོད་ཁྱབ་རང་འབྱོར་བཞག་པ་འདི་ལོ་30་ནང་ལ་འབད་བརྩོན་བྱས་པ་དགོངས་པ་བཞེས་བཞག་པ་འདི་འགྲུབ་བཞག་པ་ཅིག་རེད། དེ་བློ་སྟོབས་ཆེན་པོའི་ངོས་ནས་འབད་བརྩོན་བྱས་བཞག་པ་རེད། བློ་སྟོབས་ཆེན་པོའི་ངོས་ནས་འབད་བརྩོན་བྱས་བཞག་པ་གི་གྲུབ་འབྲས་འདི་ཆགས་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། འདི་སོང་ཙང་ བློ་སྟོབས་ཐོག་ནས་ད་ལྟ་ཡིན་ནའི་ཡང་ད་ག་རང་གནས་བསྡད་ཡོད། ཡིན་ནའི་གཞན་དབང་སྟབས་བསྟུན་རེད། འདི་སྔོན་གྲོས་ཚོགས་ལ་ཞུས་པ་ཡིན། བློན་ཆེན་རིམ་པ་བརྗེ་པོ་རྒྱག་ཡོད་རེད། རེད་བ། དང་པོ་ཀ་པིལ་སི་བལ་གཅིག་རེད། དེ་ནས་པ་ལམ་ར་ཇུ་གཅིག་རེད། ད་ལྟའི་ཆ་ལ་སི་མི་རི་ཏི་ཨི་ར་ནི་གཅིག་རེད། ད་འདི་ལོ་གཉིས་ནང་ལ་རེད་ད་གནས་ཚུལ། ད་ག་ནང་བཞིན་བོད་སློབ་འཛིན་སྐྱོང་ཚོགས་པ་ཚོགས་གཙོ་གིས་ཡང་བརྗེ་པོ་བརྒྱབ་ཡོད་རེད། ད་ག་ནང་བཞིན་མ་ཟད་འགན་འཛིན་གྱིས་བརྗེ་པོ་བརྒྱབ་ཡོད་རེད། མི་རེ་རེ་བརྗེ་པོ་བརྒྱབ་ཡོང་འདི་ལ་དཔག་པའི་གནས་ཚུལ་གསར་པ་ཡོང་གི་ཡོད་རེད། གདོང་ལེན་གསར་པ་ཡོང་གི་ཡོད་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་ཐོག་ནས་འདིའི་སྔོན་ནས་འབད་བརྩོན་བྱས་པ་ལྟར་མུ་མཐུད་ནས་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་བློན་ཆེན་འདི་སྔོན་བློན་ཆེན་པ་ལམ་ར་ཇུ་ཅིག་ཐེངས་གཉིས་བརྗེས་པ་རེད། ཤ་ཤི་ཐ་རུར་ཐེངས་གཅིག་བརྗེས་པ་ཡིན། དྲུང་ཆེ་ཐེངས་གསུམ་བརྗེས་པ་ཡིན། འབྲེལ་ཡོད་ཐད་ཀར་ཡོད་པའི་དྲུང་ཆེ་ཐེངས་གསུམ་བརྗེས་ཡིན། ཡང་གཞན་ཤེས་རིག་ནང་ནས་དྲུང་ཆེ་ཐེངས་གཉིས་བརྗེས་པ་ཡིན། ད་ག་ནང་བཞིན་ད་ལྟའི་ཆ་ལ་བོད་སློབ་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་གསར་པ་ཐེངས་གསུམ་བརྗེས་པ་ཡིན། འདི་གི་ད་བོད་སློབ་འཛིན་སྐྱོང་ཚོགས་པ་རང་གི་འགན་འཛིན་ཐེངས་དྲུག་བརྗེས་པ་ཡིན། བཀའ་བསྡུར་རིམ་པ་གནང་བྱས་ད་ལྟ་ཡིན་ནའི་བཀའ་མོལ་གནང་བྱས་འབད་བརྩོན་གང་ཐུབ་ཅི་ཐུབ་བྱས་བྱས་འགྲོ་དང་འགྲོ་མུས་ཡིན་བྱས་བྱས་ཞུ་ཡ་ཡིན། དེ་ནས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་དྲི་བ་དྲིས་ལན་གནང་ཡོད་པ་རེད། ཡང་རེས་གཟའ་སྤེན་པ་གྲོས་ཚོགས་ལས་ཉིན་གཉིས་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་འགན་འཛིན་ཟུར་པ་བཀའ་བརྒྱུད་དོན་གྲུབ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བར་འདེམས་ཐོན་བྱུང་ཡོད་པ་རེད། ཚོགས་ཞུགས་སྤྱི་འཐུས་33གྱིས་འོས་འཕེན་པའི་མཇུག་འབྲས་སུ་བཀའ་བརྒྱུད་དོན་གྲུབ་ལགས་ལ་འོས་གྲངས་19དང་། སྤྱི་འཐུས་ལས་ཐོག་པད་མ་འབྱུང་གནས་ལགས་ལ་འོས་གྲངས་14བཅས་ཐོབ་ཡོད་པ་རེད། གསར་དུ་འོས་འདེམས་བྱུང་བའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་སུ་རང་ཉིད་ཀྱི་ཚོར་བ་དང་མ་འོངས་པར་ཁྲིམས་ལུགས་ལས་དོན་གོང་འཕེལ་ཆེད་འཆར་གཞི་གང་དག་ཡོད་སྐོར་བཅར་འདྲི་ཞུས་པ་ཡིན། འདེམས་བསྐོ་ཚོགས་ཆུང་གི་འོས་གཞི་ནང་ཕུལ་གྱི་ཡིན་ཟེར་དུས་ཙམ་པ་ལ་སྔོན་མ་ཅིག་ལས་རེད། ག་འདྲ་བྱེད་ཀྱི་ཡོད་ན་བསམ་སོང་། ཡིན་ནའི་ད་ཁོང་གིས་དེ་བསྡད་ཐུབ་ན་ཡག་པོ་འདུག་ཟེར་དུས་ཙམ་པ་ལ་ཨ་ནི་ད་བསྡད་བྱས་རེད། ཨ་ནི་བསྡད་པ་ཕྱི་ནང་བཞིན་ད་ནི་འོས་ཤོག་བླུག་དུས་ཙམ་པ་ལ་ད་སྤྱི་འཐུས་19གི་འོས་ཤོག་ཐོབ་དུས་ཨ་ནི་ད་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཡིན་ནའི་མ་འོངས་པར་ད་ལས་ཀ་དངོས་སུ་ཞུགས་དུས་ཙམ་པ་ཨ་ནི་ཉམས་མྱོང་བསགས་གིན་བསགས་གིན་དེ་འགན་འཁྱེར་རེད་བསམ་གྱི་འདུག་ཨ་ནི་རྩ་བའི་ད་ལྟ་ཁྲིམས་ཞིབ་པ་ཟུར་པ་ཆེ་བ་ཟུར་པ་མང་པོ་ཅིག་འདེམས་པ་ས་གནས་ཡོད་དེ་ཁོང་ཚོ་ས་གནས་སློབ་སྟོན་ཞུ་གིན་ཞུ་གིན་ཨ་ནི་ཕྱག་རོགས་ཅིག་ཁྲིམས་ཞིབ་པ་གཉིས་ཡོད་རེད། ཁོང་ཚོ་ལ་གོ་བསྡུར་ཞུ་གིན་ཞུ་གིན་ཨ་ནི་ཐག་བཅད་ནས་དེ་འགྲོ་ཡ་རེད་བསམ་གྱི་འདུག་མ་འོངས་པར་ག་རེ་ག་བྱེད་དགོས་མིན་དེ་ང་གཅིག་པོ་ཐག་བཅད་ཡ་མ་རེད། ཕྱག་རོགས་ཁོ་རང་ཚོ་ཁྲིམས་ཞིབ་པ་གཞན་པ་གཉིས་ཡོད་རེད། ཁོང་ཚོ་གཉིས་གོ་བསྡུར་ཞུ་གིན་ཞུ་གིན་ཨ་ནི་ས་གནས་ཁྲིམས་ཞིབ་པ་དེ་འདྲའི་ཁག་བཞི་ལ་ཡོད་རེད། ཁོང་ཚོ་གོ་བསྡུར་ཞུ་གིན་ཞུ་གིན་ཨ་ནི་ཡར་རྒྱས་ག་རེ་གཏང་དགོས་ཡར་སླེབས་ནས་གཞི་ནས་ཐག་བཅད་ཡིན་ཟེར་ཞུ་ཡ་ཡིན། བཀའ་བརྒྱུད་དོན་གྲུབ་ལགས་རྩིས་རིག་ཐོག་སློབ་མཐར་བྱུང་རྗེས་1980ནང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁོངས་སུ་ཞུགས་ཏེ། ད་བར་རྩིས་ཞིབ་ལས་ཁུངས་ནང་གཞོན་དྲུང་གནས་རིམ་ནས་ཐེམ་པ་རིམ་འཛེགས་ཀྱི་དྲུང་ཆེ་དང་། རྩིས་ཞིབ་སྤྱི་ཁྱབ་འགན་འཛིན་བཅས་གནང་མྱོང་ཡོད་པ་རེད། ཧྥ་རན་སི་ས་གནས་བོད་རིགས་ཚོགས་པ་དང་ཧྥ་རན་སི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ཧྥ་རན་སི་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ་བཅས་ཐུན་མོང་ནས། དོལ་རྒྱལ་ཚོགས་པའི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྦྲགས་ལས་འགུལ་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པའི་ནན་སྐུལ་བྱས་འདུག་ཉེ་དུས་ཧྥ་རན་སི་བསྟན་སྲུང་ཚོགས་པ་ཞེས་པའི་གཙོ་གྱུར་དོལ་རྒྱལ་རྗེས་འབྲང་པ་བོད་མི་ཉུང་ཤས་ཤིག་དང་། ཁོང་ཚོའི་བསླུ་བྲིད་འོག་ཚུད་པའི་ཕྱི་རྒྱལ་བ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་དང་ཨ་རི་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས་གཞི་མེད་ཀྱི་མཚན་སྨད་དང་ངོ་རྒོལ་བྱས་པའི་བྱ་སྤྱོད་ལ། བློ་ཕམ་ཆེན་པོས་མཐའ་གཅིག་ཏུ་ངོ་རྒོལ་གྱི་དོན་ཚན་གསུམ་ཅན་གྱི་གྲོས་ཆོད་ཅིག་བཞག་གནང་འདུག་གྲོས་ཆོད་ནང་གཙོ་བོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ལོ་རྒྱུས་ནང་ཆེས་གཉན་འཕྲང་ཅན་གྱི་དུས་སྐབས་འདིར། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་གནོན་སྲིད་བྱུས་རྐྱེན་པས་རང་ལུས་མེར་སྲེག་གི་ལམ་ནས། བོད་ནང་གི་དཀའ་སྡུག་རྒྱལ་སྤྱིའི་ཁྱོན་ཡོངས་ལ་གསལ་སྟོན་བྱེད་ཐབས་བྱས་པའི་གནས་སྟངས་དེ་འདྲའི་སྐབས་སུ། རང་དབང་ལུང་པར་དེ་ལས་ལྡོག་སྟེ་བོད་མི་ཁག་ཅིག་རྒྱ་ནག་གཞུང་གི་སྲིད་དོན་གྱི་ལག་ཆར་བེད་སྤྱད་དེ། དངུལ་དངོས་ཀྱི་མགོ་སྐོར་བསླུ་བྲིད་འོག་ཚུད་པའི་བསམ་མེད་དོལ་རྒྱལ་རྗེས་འབྲང་པའི་བྱ་སྤྱོད་དེ་རིགས་ལ། ངོ་རྒོལ་མཐའ་གཅིག་ཏུ་ཡོད་པའི་བྱ་སྤྱོད་དེ་རིགས་མྱུར་དུ་མཚམས་འཇོག་དགོས་པ་བརྗོད་འདུག་ཡང་ཉེ་ལམ་གཟའ་པ་སངས་ཀྱི་ཉིན་ཨ་རི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་ལྷོ་ཨ་ཧྥེ་རི་ཁའི་ཕྱི་སྲིད་བློན་ཆེན་མཆོག་ལ་སྙན་ཞུ་ཞིག་ཕུལ་བ་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་རྗེས་ཐོངས་མཆན་འབུལ་ལམ་ཞུ་དགོས་པའི་འབོད་སྐུལ་སྙན་ཞུ་ཞིག་ཕུལ་ཡོད་པ་རེད་འདུག་སྙན་ཞུའི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་ནང་འཚེ་མེད་ཞི་བ་དང་། འཁོན་འཛིན་སེལ་བའི་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་མཁན་ཞིག་ཡིན་པར་ཡོངས་གྲགས་སུ་ངོས་འཛིན་ཞུ་བཞིན་ཡོད་པས། འབྱུང་འགྱུར་ལྷོ་ཨ་ཧྥེ་རི་ཁའི་ནང་ཚོགས་གཏན་འཁེལ་བའི་ནོ་བེལ་ཞི་བའི་ལྷན་ཚོགས་སུ་ལྷན་ཞུགས་མཛད་རྒྱུར་ཐོངས་མཆན་འབུལ་ལམ་ཞུ་དགོས་པ་ལས་རང་དབང་དང་མང་གཙོ་ལྡན་པའི་ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་གིས་རྒྱ་ནག་གི་གནོན་ཤུགས་འོག་ཚུད་ནས་༸གོང་ས་མཆོག་ལ་ཐོངས་མཆན་འབུལ་ལམ་མ་ཞུས་པ་ནི་བློ་ཡུལ་ལས་འདས་པ་ཞིག་ཡིན་པ་མ་ཟད། རྒྱལ་སྤྱིའི་སྟེང་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ལ་མཚན་ཤས་འགྲོ་རྒྱུ་དང་། ལྷོ་ཨ་ཧྥེ་རི་ཁའི་མང་གཙོ་དང་ཆབ་སྲིད་འདྲ་མཉམ་རིག་གཞུང་གི་རིན་ཐང་ཆེད་འཐབ་རྩོད་ནང་ཞུགས་ནས་བློས་གཏོང་ཆེན་པོ་གནང་མཁན་རྒྱལ་ཞེན་དཔའ་མཛངས་ལྡན་པའི་མི་རབས་རྣམས་ཀྱིས་ཡུན་རིང་བློས་གཏོང་གནང་བའི་བྱས་རྗེས་ལ་མཐོང་ཆུང་ཁྱད་གསོད་འགྲོ་རྒྱུ་ཡིན་པ་གསུངས་ཤིང་། ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་ནས་༸གོང་ས་མཆོག་ལ་ཐོངས་མཆན་འབུལ་ལམ་ཞུ་དགོས་པའི་འབོད་སྐུལ་ཤུགས་དྲག་གནང་འདུག་ མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia་དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2041་བོད་ཟླ་7་པའི་ཚེས་24་དང་སྤྱི་ཟླ་9་པའི་ཚེས་17་རེས་གཟའ་ལྷག་པ་འབྱུང་འཕྲོད་ཆུ་ཀླུང་། ཚེས་ཆ་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་དོན་གསར་པ་རིགས་དོན་གཉེར་གནང་མི་རུང་། ཡང་དམག་གི་གནམ་སྒོ་ཁེལ་ཡོད་པས་དམག་དྲངས་པ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རྣམས་ངེས་པར་དུ་ཕྱིར་འགྱངས་གནང་རོགས། ཐུགས་རྗེ་ཆེ།